ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རྒྱལ་མཚན་ཆོས་གྲགས་ཡིན། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནང་ཀྲིཆ་བོད་མིའི་ཤེས་ཡོན་དང་སློབ་ཕྲུག་གི་ཁྱིམ་ཚང་ཐོག་མར་གསར་འཛུགས་གནང་མཁན་རྒན་ཟླ་བ་དོན་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྒན་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། རྒན་ཟླ་བ་དོན་གྲུབ་ལགས་ནི་སྐྱིད་རོང་དུ་སྐུ་འཁྲུངས་པ་དང་། ཕྱི་ལོ་1960འི་ནང་ལ་ཡ་ཕ་མ་དང་ལྷན་དུ་བཙན་བྱོལ་ལ་འབྱོར་པའི་རྗེས་ཐོག་མར་མ་སུ་རི་དང་སིམ་ལ་གཉིས་ལ་ཡ་གཞི་རིམ་སློབ་སྦྱོང་གནང་འདུག་དེ་ནས་མཐོ་སློབ་ཐོན་པའི་རྗེས་ལ་ཡ་1982ལོ་ལ་ཡ་ཁོང་དགུང་ལོ་25འི་ཐོག་ལ་ཡ་རང་གི་གཞོན་ནུའི་ལང་ཚོ་དང་ཤེས་ཡོན་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལེགས་སྐྱེས་འབུལ་རྒྱུའི་ཆོད་སེམས་བཞག་དང་བཅས་གོང་ས་མཆོག་ལ་བཀའ་སློབ་ལམ་སྟོན་ཞུས་པ་ལྟར་གོང་ས་མཆོག་ནས་བཀའ་འཁྲོལ་ཐོབ་པ་བརྒྱུད་ནང་སྲིད་ལས་ཁུངས་ནས་ས་ཆ་གསོལ་རས་གནང་པ་དང་། དེའི་ཐོག་རྒན་ལགས་ཀྱིས་བུ་གསོ་ཁང་དེ་ཐོག་མར་གསར་འཛུགས་གནང་འདུག་ཨ་ནི་རྒན་ལགས་ཀྱིས་ལོ་ངོ་32རིང་ག་སྤྱི་ཚོགས་ཞབས་འདེགས་ཞུས་ནས་ཨ་ནི་སྤུ་གུ་མང་པོ་ཅིག་ལ་ཡང་ཤེས་ཡོན་གྱི་སློབ་སྦྱོང་གནང་བ་དང་། ཨ་ནི་མཐོ་སློབ་བར་དུ་རྒན་ལགས་ཀྱིས་ད་མི་ཚེའི་མདུན་ལམ་བསྐྲུན་གནང་ཡོད་རེད། ཉེ་ཆར་རྒན་ལགས་ཀྱི་སློབ་ཟུར་ཚོས་ཀོ་ལི་གྷལ་གཞིས་ཆགས་ནང་ལ་ཡང་རྒན་ལགས་ལ་ཡང་བཀའ་དྲིན་རྗེས་དྲན་གྱི་བྱེད་སྒོ་སྤེལ་འདུག་སྐབས་དེ་ལ་ཡང་རྒན་ལགས་ངོས་ནས་ཁོང་རྣམ་པ་ཚོ་དངོས་སུ་མཇལ་འཕྲད་བྱུང་པའི་སྐབས་ལ་ཡང་ཐུགས་ལ་ཡང་ཚོར་བ་ག་རེ་བྱུང་གནང་སོང་། ད་དེ་གསལ་བོ་ཞིག་ཞུས་པ་ན་ཁ་སང་ཁོ་རང་ཚོ་དེ་འདྲ་ཞིག་གྲ་སྒྲིག་ཞུས་ཡོང་དུས་ང་ཚོ་སྤུ་གུ་མང་པོ་ཞིག་དེ་འདྲ་ཞིག་སླེབས་འདུག་མཉམ་དུ་ཐུག་བྱས་དུས་ཐོག་མར་མཐོང་ཡོང་དུས་དགའ་མཁན་བཟོ་འདྲ་བྱས་བྱས། ག་རེ་ཟེར་ལབ་ན་ད་ལོ་མང་པོ་ཞིག་ཕྱིན་པ་རེད། ང་ཚོ་འབྲེལ་བ་ཟེར་མཁན་ཡོད་མ་རེད། ལོ་མང་པོ་ཞིག་ཡ་ཁོ་རང་དེ་ག་དེ་ཁ་ཤས་ཆང་ས་རྒྱག་སོ་སོ་ལས་ཀ་སྣ་མིན་ཞིག་ནང་ལ་ཡ་འདྲ་མིན་ནང་ལ་ཞུགས་བྱས་བྱས་ནས་ཨ་ནི་ཚུར་དེ་འདྲ་བྱས་བྱས་སླེབས་ཡོང་དུས་དགའ་བོ་ཞིག་བྱུང་། ཕྱོགས་མཚུངས་དེ་འདྲ་བྱས་ཐུག་ཡོང་དུས་ཙམ་པ་ད་སྔོན་མ་ང་ཚོ་ལོ་32ཙམ་གྱི་མཉམ་དུ་ལ་ཡ་བསྡད། དེ་དུས་ངའི་ཕ་མ་བྱས་ཁོང་ཚོའི་སྤུ་གུ་བྱས་ངའི་དགེ་རྒན་བྱས་ཁོང་ཚོའི་སློབ་ཕྲུག་བྱས་བྱས་ང་ཚོ་དུས་ཚོད་སྐྱིད་པོ་ཞེ་པོ་ཅིག་དེ་འདྲ་ཕྱིན་པ་རེད། འདི་གའི་ཅིག་བསམ་བློ་ཞིག་བཏང་དུས་ད་འདི་གའི་དེ་ཁྱོན་ནས་ཡོང་ཡ་མེད་པ་ཅིག་ཡིན་དུས་ཙམ་པ་ཨ་ཅེ་བློ་ཕམ་མཁན་བཟོ་འདྲ་ཅིག་སྐྱོ་སྣང་བཟོ་འདྲ་ཅིག་བྱུང་། དེ་ཟེར་དུས་ཙམ་པ་ཁ་སང་ཁོང་ཚོས་དེ་འདྲའི་གྲ་སྒྲིག་ཞུ་ང་ཚོ་ཚང་མ་ཐུག་ཡོང་དུས་ཙམ་པ་ཨ་ནི་དགའ་བོ་དང་སྐྱོ་བོ་གཉིས་ཀ་མཉམ་དུ་དེ་འདྲ་བྱུང་སོང་ཞུ་ཡ་རེད་ཅིང་། ལགས་སེ། ད་1982ལོ་ལ་ཡ་རྒན་ལགས་ཀྱིས་ཨ་ནི་ད་ལྟ་བོད་མིའི་ཤེས་ཡོན་དང་ཕྲུ་གུའི་ཁྱིམ་ཚང་ཀྲིཆ་དེ་ཐོག་མར་གསར་འཛུགས་གནང་ཡོད་རེད། དེ་གསར་འཛུགས་གནང་པའི་སྐབས་ལ་ཡ་སྐབས་དེ་ལ་ཡ་རྒན་ལགས་མཐོ་སློབ་ཐོན་མ་ཐག་པ་དགུང་ལོ་25ཡིན་པའི་གཞོན་སྐྱེས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་གང་ཅིའི་ཐོག་ལ་ད་མཐུན་རྐྱེན་གང་ཅིའི་ཐོག་ལ་དཀའ་ངལ་ཆེན་པོ་ཅིག་ཡོད་རེད། ལྷག་པར་དུ་རྒན་ལགས་ཆ་བཞག་པ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་རྒྱབ་རྟེན་དང་ཨ་ནི་དཔལ་འབྱོར་གྱི་ཨ་ནི་ཅིག་གནས་བབ་ཏོག་ཙམ་མེད་པ་ཡིན་པ་ཡིན་ན་ཨ་ནི་དེ་འདྲས་ཀྱི་འཆར་གཞི་ཆེན་པོ་ཅིག་བཙུགས་ཡག་ལ་ཡ་ཧ་ཅང་གི་དཀའ་ངལ་ཆེན་པོ་རེད། རྒན་ལགས་ལ་ཡ་དེ་འདྲས་བཙུགས་ཡག་གི་སེམས་ཤུགས་དང་སྟོབས་ཤུགས་དེ་ག་ནས་བྱུང་གནང་སོང་། ད་དེ་སྤྱིར་བཏང་ཅིག་ཞུས་པ་ཡིན་ན་རྒྱུ་མཚན་མང་པོ་ཅིག་ཡ་ཐུག་བསྡད་ཀྱི་རེད་བ། རྒྱུ་མཚན་གཅིག་དེ་འདྲ་སེ་དམིགས་སུ་བཀར་བྱས་ཞུ་ཏོག་ཙམ་ཁག་པོ་རེད་འདུག་ཡིན་ན་ད་དེ་འདྲ་ད་ལྟ་དེ་ནས་དྲི་བ་གནང་ན་ད་ཞུས་པ་འདི་དེའི་སྐབས་ཀྱི་80འི་སྒང་ལ་ཡ་སྤྱི་ཚོགས་གནས་སྟངས་དེ་སྐྱོ་བོ་ཞེ་པོ་ཅིག་རེད། དེ་དང་ཕྱོགས་མཚུངས་ཨ་ནི་ང་རང་ལ་ཆ་བཞག་པ་ཡིན་ན་ཀོ་ལེཇ་བསྡད་དུས་ཙམ་པ་ད་དེ་དུས་སྤྱིར་བཏང་གི་སློབ་སྦྱོང་བྱེད་རྒྱུ་མཉམ་དུ་ལ་ཡ་ཨ་ནི་རྒྱ་གར་རང་བཙན་འཐབ་རྩོད་བྱེད་མཁན་གྱི་དཔོན་པོ་མང་པོ་ཞེ་པོ་ཅིག་སྐོར། དྲག་པོའི་ལས་འགུལ་བརྩམས་མཁན། ཞི་བའི་ལས་འགུལ། ཞི་དྲག་གཉིས་ཀའི་ལས་འགུལ་བརྩམས་མཁན་མང་པོ་ཅིག་སྐོར་དེ་འདྲ་སུ་ཀློག་མྱོང་། ཀློག་ཡོང་དུས་ཙམ་པ་ད་དེ་དུས་ཀོ་ལེཇ་སྤུ་གུ་ཡིན། དེ་དུས་ཙམ་པ་ཁོང་ཚོ་དེ་གའི་ལོ་རྒྱུས་ཅིག་ཀློག་ཡོང་དུས་ཙམ་པ་ང་ཞུ་གི་ཡིན་དེ་བྱས་པ་ང་ཞུ་དེ་ད་དེབ་ག་རེ་ཀློག་ཡིན་ན་སོ་སོ་སོ་ཅིག་སེམས་ཤུགས་རེ་ཅིག་ཕར་ནས་འདི་འདྲའི་བྱས་པ་བསམ་རྒྱུའི་སྣང་བ་རེ་ཅིག་ཡོད་རེད་བ། དེ་འདྲའི་ཅིག་བསམ་བློ་འཁོར་བྱས་ཨ་ནི་ད་ཀོ་ལེཇ་ཐོན་པ་རེད། ཐོན་ཚར་ད་ལམ་སང་ཨ་ནི་དེ་མ་རེད་འདྲ་ཞིག་རོགས་ཚོགས་དེའི་ནང་ལ་ཡ་ཨ་ནི་ངས་རོགས་ཚོགས་དེ་ད་ལྟ་ང་ཚོའི་གཞིས་ཆགས་བཙུགས་ཡིན་བྱས་ཧུན་སུར་གཞིས་ཆགས་བེ་ལ་ཀུ་པེ་ཕལ་ཆེར་བདེ་སྐྱིད་སླར་གསོ་ཡིན་པ་འདི་གའི་བཙུགས་ཡིན། རོགས་ཚོགས་ཆེན་པོ་ཅིག་དེའི་ནང་ལ་ངས་ལོ་གཅིག་ཙམ་ལས་ཀ་བྱས་པ་ཡིན། དེ་བྱས་པའི་སྐབས་ལ་ཡ་ད་དེའི་ནང་ལ་ཡ་རྒྱུན་དུ་དེའི་ནང་ལ་བསྡད་རྒྱུ་མེད་དུས་འདི་ནས་གཅིག་ད་དུས་ཚོད་ཀྱི་ནང་ལ་ཐོན་བྱས་ན་བོད་པའི་སྤྱི་ཚོགས་ནང་ལ་ཡ་ལས་ཀ་ག་རེ་རེ་བྱས་ཐུབ་ན་བསམ་བསམ་རེ་བྱས་བྱས་བསམ་བློ་མང་པོ་ཞིག་བཏང་བྱས་ཨ་ནི་དེ་དུས་ཨ་ནི་འཆར་གཞི་དེ་ག་དེ་བསྒྲིགས་པ་ཡིན། འཆར་གཞི་མང་པོ་ཞིག་བསྒྲིགས་པའི་ནང་ནས་འཆར་གཞི་གཅིག་དེ་ད་ལྟ་བུ་གསོ་ཁང་བཙུགས་ཡས་དེ་རེད། དེ་ཡིན་དུས་ད་ང་བོད་པའི་གཞོན་ནུའི་ནང་ནས་ཅིག་འཚར་ལོངས་ཅིག་གཞོན་ནུ་ཡིན་བསྡད་རྒྱུ་ཅིག་གིས་ད་ལས་འགུལ་དེ་འདྲ་ཞིག་བརྩམ་གྱི་ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་འདིའི་ཐོག་ལ་ཡང་དགོངས་ཚུལ་ག་རེ་འདུག་བསམ་བྱས་བྱས་ཨ་ནི་ཡང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡང་འབྲེལ་བ་ཞུས་ཡིན། དེའི་སྐབས་ཀྱི་གཞོན་ནུའི་ཚོགས་གཙོ་དེ་ད་ལྟ་སྐུ་ངོ་བློ་ཆེན་པ་ལགས་རེད། གཞོན་ནུའི་དྲུང་ཆེ་དེ་སྐུ་ངོ་འཇམ་དཔལ་ཆོས་བཟང་ལགས་དེ་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོས་ང་ཡང་ལན་བཏང་ཡོང་དུས་ཙམ་པ་ཧ་ལས་པའི་རྒྱབ་སྐྱོར་ཆེན་པོ་གནང་ཤག་རྒྱབ་སྐྱོར་གནང་དང་མ་གནང་བས་ད་གཞོན་ནུའི་ནང་ལ་ཡང་ཨ་ནི་རང་ལས་ཞལ་གཅེས་པར་འཛིན་པའི་གི་བས་ད་གཞོན་ནུ་དེ་འདྲ་བྱས་ད་མེ་ཏོག་པ་དང་ནི་ཞལ་ཁ་ཆེ་བ་ཐོག་མ་ཡིན་བྱས་བྱས་པའི་ཞུ་ཅིག་བསྔགས་བརྗོད་གནང་ཤག་གནང་ཡོང་དུས་ཨ་ནི་དགའ་ཚོར་རེ་བྱས་ཅིག་བྱས་བྱས་ནས་སེམས་ཤུགས་ར་ཅིག་འཕར་བྱས་ལམ་སང་ལས་ཀ་ནས་དགོངས་པ་ཞུས་པ་ཡིན། 82ཀྱི་སྤྱི་ཟླ་4པའི་དམ་ཅིག་དགོངས་པ་སྤྱི་ཟླ་4པ་ལ་དགོངས་པ་ཞུས་ནས་སྤྱི་ཟླ་5པའི་ནང་ལ་ཡང་རྡ་རམ་ས་ཡར་ཆགས་ནས་འཆར་གཞི་དེ་ཆ་ཚང་ཞིག་བཟོས་ནས་ ཡར་དབུས་རྒྱུན་ལས་ཁང་ཡར་བཅར། ཨ་ནི་ད་ལྟ་སྐུ་ངོ་ད་ལྟ་བློ་སྦྱིན་པ་ལགས་གཞོན་ནུའི་ཚོགས་གཙོ་ཡིན་འདུག་ཁོ་རང་བརྒྱུད་བྱས་འཆར་གཞི་ཨ་མ་དེ་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་བ་རེད། ད་དེའི་ངོ་བཤུས་དེ་གས་དེ་ང་རང་ཕྱིན་བྱས་བཀའ་ཤག་ལ་ཕུལ་ཡིན། འབྲེལ་ཡོད་ལས་ཁུངས་ཤེས་རིག་ནང་སྲིད་ལ་དེ་འདྲ་ཕུལ་བ་ཡིན། ཕུལ་ཙང་དེ་ནས་ཉི་མ་ཞིག་རྗེས་ལ་ཡར་ཚོགས་གཙོ་གཞོན་ནུའི་ཚོགས་གཙོ་ཡིས་ད་ཁྱེད་རང་སང་ཉིན་རྒྱལ་བ་རིན་པོ་ཆེ་ཡར་གཟིམ་ཆུང་མཇལ་ཁ་ཡོད་རེད་ད་ཟེར་གི། དེ་ཟེར་དུས་ཙམ་ཨ་ནི་གཟིམ་ཆུང་མཇལ་ཁ་ཡར་བཅར་བ་ཡིན། རྒྱལ་བ་རིན་པོ་ཆེ་གཟིམ་ཆུང་རང་ལ་ཡར་སྐར་མ་20་ཙམ་ཞིག་བཀའ་སློབ་གནང་ཙང་མཐའ་མ་ཡར་ཨིན་ཇི་སྐྱོན་བྱས་ནས་Very good, go ahead གསུངས་པ་རེད། གསུངས་བྱས་ཙང་དེ་འདྲ་ཅིག་ལ་ཡར་རྒྱལ་བ་རིན་པོ་ཆེ་ཅོག་ཙེ་ནང་ནས་ཕྲེང་བ་དེ་བཏོན་ནས་ཕྲེང་བ་འབྲུ་གཅིག་ང་ལ་གནང་བྱུང་། གནང་ནས་ཁྱེད་རང་མ་ཎི་ཡག་པོ་བགྲང་ཤོག་གསུང་གི། གསུངས་བྱས་ཙང་དེ་དང་ཕྱོགས་མཚུངས་སྐུ་སྒེར་ཡིག་ཚང་ནས་སྒོར་མོ་10000་དེ་འདྲ་གསོལ་རས་གནང་སོང་། ད་ངའི་ལས་ཀ་བྱེད་རྒྱུ་གི་ཅིག་རྩ་བ་རེད་དེ་སོན་འདྲ་འདྲ་པོ་དེ་ནས་འགོ་ཚུགས་རེད། རྦད་དེ་དགའ་ཐག་རེ་ཆོད་བྱས་དེ་ནས་ཕར་ཕྱིན་བྱས། དེའི་སྐབས་ལ་ཡར་མེག་ལོར་སྒང་ལ་ཡར་ད་ཟ་ཁང་སྐད་གྲགས་ཡོད་དེ་བོད་ཀྱི་ཟ་ཁང་རེད། དེའི་སྒང་ལ་གྲོགས་པོ་དེ་ཚོ་ཐུག་བྱས་ང་ཚོ་འཛོམས། དེ་འདྲ་བྱས་བསྡད་བྱས་ནས་པར་ཊི་རེ་བཏང་། དེ་མ་ཐག་ལམ་རྒྱགས་མར་རྡ་རམ་ས་ལ་ཤོད་ལ་ཕྱིན་བྱས་བྱུང་འཛིན་པར་བྱས་ནས་བྱུང་འཛིན་དང་པོ་དེ་ཡར་སྐུ་སྒེར་ཡིག་ཚང་ཡར་ཕུལ་བས། དེ་ནས་སང་ཉིན་གཞོན་ནུའི་དྲུང་ཆེ་ད་འཇམ་དཔལ་ཆོས་བཟང་ལ་བརྒྱུད་བྱས་ནས་བཀའ་ཤག་ནང་ལ་ཡར་བཀའ་ཤག་དེ་མར་ཕྱིན་བྱས་ནས་བཀའ་བློན་རྣམ་པ་ལྷན་རྒྱས་དང་དྲུང་ཆེ་རྣམ་པ་ལྷན་རྒྱས་ཞལ་འདེབས་འབོད་སྐུལ་ཞུས་པས། ཞུས་བྱས་དེ་དུས་ད་ཅིག་ཉུང་ས་གནང་དེ་སྒོར་མོ་5་རེད། ཨ་ནི་མང་དེ་སྒོར་མོ་100་དེ་འདྲ་གནང་སོང་། དེ་ནས་ཞུས་ཚར་ནས་ཨ་ནི་གཞིས་ཆགས་ལ་མར་ཤར་རྒྱག་ཕྱིན་པ་ཡིན། གཞིས་ཆགས་ལ་ཕྱིན་བྱས་ནས་ད་ཉི་མ་ཁ་ཤས་བསྡད་ཚར་བ་དེ་དེའི་སྐབས་ལ་ཡར་ལྷོ་ཕྱོགས་ལ་ཡར་སྐད་གྲགས་ཡོད་བསྡད་དེ། སྤྱི་འཐུས་ཟུར་པ་གནང་མཁན་པད་མ་ཚེ་དབང་ལགས་རེད། པད་མ་ཚེ་དབང་ལགས་སྐུ་མདུན་བཅར་གྱི་གནས་ཚུལ་གྱི་ཆ་ཚང་ཞུས་པ་ཡིན། ཞུས་བྱས་ཁོ་རང་གིས་ཡག་པོ་ཞུས་འདུག་ཅེས་སྒོར་མོ་10000་གནང་སོང་། དེ་ནས་གཞིས་ཆགས་ལ་ཚུར་ཡོང་རྗེས་ད་བསམ་པའི་ནང་ལ་ཡོད་བསྡད་དེ་ཕར་བལ་ཡུལ་ལ་ཡང་རེ་བ་རེ་ཆེན་པོ་བརྒྱབ་བྱས་ན་བལ་ཡུལ་དོན་གཅོད་ལ་འབྲེལ་བ་ཞུས་བྱས་བྱས་ན་དེ་ནས་རིང་མིན་ཕར་བལ་ཡུལ་ལ་ཆགས་པ་ཡིན། བལ་ཡུལ་ལ་ཕར་ཕྱིན་བྱེད་དུས་ཙམ་པ་བལ་ཡུལ་དོན་གཅོད་བྱེད་པ་བརྗེ་རེས་ཞུས། ལགས་སོ། རྒན་ལགས། ཨ་ནི་ད་དེ་གས་དེ་རྗེས་ལ་མར་འཕྲོས་ཡོང་གི་ཡིན། རྒན་ལགས་ཀྱིས་བུ་གསོ་ཁང་དེ་ཐོག་མར་གསར་འཛུགས་གནང་པའི་སྐབས་ལ་ཡ། ཉམ་ཐག་ཁྱིམ་ཚང་གི་ཕྲུ་གུ་དྭ་ཕྲུག་གནང་སྟངས་དེ་ག་འདྲས་གནང་ཡོད་མེད་དང་། སྐབས་དེ་ལ་ཡ་ཁྱིམ་ཚང་ཚོའི་གནས་སྟངས་ག་འདྲས་ཅིག་ཡོད་མེད་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ད་དེ་བྱས་བྱས་ནས་ད་ལྟ་བལ་ཡུལ་ལ་བཞུགས་པའི་ཕར་ཕྱིན་བྱས་ན་བལ་ཡུལ་ནས་ཞལ་འདེབས་ཏོག་ཙམ་ཞིག་རག་བྱས་བྱས་ནས་ཚུར་ཡོང་ཡོང་དུས་སྡོམ་བརྒྱབ་བྱས་ང་གི་སྒོར་མོ་50000་ཙམ་ཞིག་འདུག་ད་དེ་ནས་50000་དེ་ཁང་པ་རྒྱག་ཡོང་ན་སྤུ་གུ་ལེན་ཐུབ་མ། སྤུ་གུ་ལེན་པ་ཁང་པ་རྒྱག་ཐུབ་མ། དེ་འདྲ་ཞིག་བསམ་བློ་བཏང་བསྡད་པ་ཚོ་ལ་ཡ། ཨ་ནི་ཕྱུགས་གསོ་ཁང་དང་བྱ་གསོ་ཁང་དེ་མཉམ་འབྲེལ་གྱི་འཛིན་སྐྱོང་བྱས་དུས་བོགས་མ་བཏང་གི་ཡིན། བོགས་མ་ལེན་མཁན་སུ་ཡིན་ན་ཡ་ཐོ་འཁྱེར་ཤོག་བྱས། ཨ་ནི་དེ་ངས་བོགས་མ་ཡར་ལེན་པ་ཡིན། ལེན་བྱས་ཡ་དུས་དུས་ད་ཀྱི་དངོས་གནས་བྱས་ན་ཕྱུགས་གསོ་ཁང་དེ་དུས་ཚོད་ལ་ཡ་གྱོང་གུད་འགྲོ་བ་མ་ཁྱབ་ས་ར་ཡེས་ཁེ་ཡོད་མ་རེད། ཡིན་ན་ད་འུར་སྟོང་བཙལ་བྱས་བྱས་ཨ་ནི་དངུལ་ཏོག་ཙམ་ཕར་དེ་བྱས། དེ་ལེན་བྱས་ནས་ད་གྲོང་སྡེ་22་ཕར་སྐོར་ར་བརྒྱབ་བྱས་བྱས་ནས་གཞིས་འགོ་ལ་ཡ་སྙན་སེང་ཞུས། གྲོང་སྡེ་22་སྐོར་ར་བྱས་ཉམ་ཐག་གི་སྤུ་གུ་82་ཙམ་ཞིག་བྱུང་། འཛིན་གྲྭ་གཉིས་པའི་མ་ཡིན་པ། དེའི་ནང་ནས་སིལ་ཚར་བྱས་བྱས་ན་ཨ་ནི་སྤུ་གུ་རྦད་དེ་ཉམ་ཐག་ཡིན་ཏེ། སྤུ་གུ་24་ཙམ་ཞིག་འདུག་ཕལ་ཆེར། དེའི་ནང་ནས་དེ་གའི་ཁྱིམ་ཚང་དེ་གའི་ཡང་བསྐྱར་ཆ་ཚང་ཞིག་སྐོར་ར་བརྒྱབ་བྱས་མཐའ་མ་དེ་ལ་ཡ་ཨ་ནི་དེའི་ནང་ནས་རྦད་དེ་ཉམ་ཐག་པ་དེ་འདྲའི་སྤུ་གུ་བརྒྱད་ཅིག་ཚུར་བདམས་པ་ཡིན། ད་དེ་ཚོའི་སྐོར་ལ་ཡ་ཞིག་ཁོང་ཚོའི་ཕ་མ་དེ་ཚོའི་གནས་སྟངས་བྱས་པ་ངས་དཔེ་མཚོན་རེ་ཞུས་པ་ཡིན་ན་མི་ཚང་གཅིག་ནང་ང་ཕྱིན་ཅིག་བལྟས་པ་ཡིན། དོ་དགོང་ཁྱེད་རང་ཡ་ད་འདུག་ཟས་བཅད་བླུགས་ས་དེ་གའི་ག་བ་གན་བྱས་ལྕགས་ཀྲིན་གསུམ་མིས་བསྟན་སོང་། མིས་བསྟན་ཡོང་དུས་གཅིག་ནང་འབྲས་ཏོག་ཏོ། གཅིག་ནང་ད་ལི་ཏོག་གཅིག་ནང་སྟོང་པ་རེད་ཤག་ད་དེའི་ཁ་ལག་ཨ་ནི་དགོང་དག་ག་རེ་ཟ་ཡིན་ཐུག་དུས་ད་ལས་ཀ་བྱས་བྱས་ཨ་ནི་པེ་ཤ་ཏོག་ཙམ་རག་ཡོད་ན་ཉོ་ཆ་རྒྱག་ཟ་ཡ་རེད་ཟེར། གཅིག་ནི་བས་དེ་ནང་ཁོ་རང་ལ་ཡ་ས་ཕག་དེ་འདྲ་ཕར་བསྒྲིགས། དེའི་སྒང་ལ་ཡ་ཉལ་ཁྲི་བཟོས། དེའི་སྒང་ལ་ཡ་འབོག་རས་བཏིང་། ཨ་ནི་ཉལ་ས་འདི་རེད་ཤག་ད་འདི་འདྲ་བོ་ཅིག་ཚང་མ་ཞེ་པོ་ཉམ་ཐག་པ་དེ་འདྲ་རེད། དེ་འདྲའི་གི་སྤུ་གུ་ད་ངས་ཕྱུགས་གསོ་ཁང་ཟིན་བསྡད་ཡོང་དུས་ཙམ་པ་ཨ་ནི་ཕྱུགས་གསོ་ཁང་ནང་ལ་ཡ་ད་ཅིག་སྤུ་གུ་བརྒྱད་ཅིག་ངས་དེ་འདྲ་ལེན་ཡོད། བུ་མོ་ལྔ་བྱས་བུ་གསུམ་བྱས། འཛིན་གྲྭ་དང་པོ་དང་གཉིས་པ་གཅིག་པུ་བྱས། དེ་འདྲ་བྱས་འདི་ནང་སྡོད་དུས་ཙམ་པ་ཨ་ནི་སྤུ་གུ་དེ་ག་དེ་ཞོགས་པའི་སློབ་གྲྭ་ལ་ཕར་བཏང་བཏང་བྱས་ཏེ་ད་སློབ་གྲྭ་ཕྱིན་ཚར་བ་དང་ཨ་ནི་ང་རང་བ་ཕྱུགས་དང་བྱ་དེ་གི་ལས་ཀ་དེ་ག་ག་རེ་ག་རེ་བྱེད་དགོས་ག་དེ་ཆ་ཚང་བྱས། དེའི་རྗེས་ལ་ཡང་སྤུ་གུ་སློབ་གྲྭ་ནས་ཚུར་འཁོར་བ་དང་ལམ་རྒྱགས་དག་ལ་ཁོང་ཚོ་ལ་ནང་སྦྱོང་ག་རེ་ག་རེ་བསྐུར་འདུག་དེ་ག་ཅིག་ཞིབ་འཇུག་བྱས། ཨ་ནི་རང་སྦྱོང་དེ་ག་བྱས་བཅུག་དུས་འབྲེལ་འདྲིས་ནང་ལ་བསྡད་དུས་འགྲོ་སྟངས་རེ་ཅིག་དེ་འདྲས་ཟེར་ཡ། ཨ་ནི་རྒན་ལགས་ཀྱིས་ཡང་དེའི་སྐབས་ལ་ཡང་སློབ་ཁྲིད་གནང་ཡ་ད་འདྲས་གནང་གི་ཡོད་ཟེར་བ། དེའི་ཐོག་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ཕྱུགས་གསོ་ཁང་ལ་བསྡད་དུས་དམིགས་བསལ་གྱི་སློབ་ཁྲིད་ཞུ་རང་ཡོད་མ་རེད། ད་རང་སྦྱོང་ཏོག་ཏོག་ཙམ་མ་གཏོགས། དེ་ནས་ང་ཡ་ད་ད་ལྟའི་ས་ཆ་འདིའི་སྒང་ལ་ཡ་ཁྲིད་ཀྱི་ཁང་པ་དེ་གའི་རྒྱབ་བྱས་ཀྱི་སྤུ་གུ་མང་པོ་ཆགས་ཡོང་དུས་ཨ་ནི་ད་གནས་སྟངས་ཨོ་ཙམ་ཡག་པོ་ཆགས་བསྡད་ཡོད་རེད། དེ་དུས་ཆགས་ཡོང་དུས་ཙམ་པ་ངའི་དགེ་རྒན་ཅིག་ཨིན་ཇིའི་རྒན་ལགས་ཤིག་སླེབས་ཡིན། སླེབས་བྱས་ན་ཞོགས་ཀས་སྔ་འགྱངས་ནས་འཛིན་གྲྭ་གཉིས་གཉིས་ཚོགས་ཀྱི་རེད། ངས་འཛིན་གྲྭ་10་པ་ལ་ཡ་ཨང་རྩིས་བསླབས་ཡིན་ན་ཁོ་རང་གིས་འཛིན་གྲྭ་9་པ་ལ་ཡ་ཨིན་ཇི་ཁྲིད། དེ་ཡང་ང་གཉིས་བརྗེ་པོ་ཞིག་བརྒྱབ། སློབ་གྲྭ་མ་གྲོལ་གོང་ནས་འདུག་འཛིན་གྲྭ་གཉིས་ཚོགས་ཀྱི་རེད། དེ་ནས་སློབ་གྲྭ་གྲོལ་ཚར་བ་དང་ཡང་བསྐྱར་འཛིན་གྲྭ་གཉིས་ཚོགས། དེ་ནས་དགོང་དག་ཡང་བསྐྱར་ཆུ་ཚོད་9་པ་ནས་10་པ་བར་དུ་གཅིག་ཚོགས། ཞོགས་སྔ་པོ་ད་ཆུ་ཚོད་5་པ་ནས་6་པ་བར་བྱས་བྱས་ནས་སློབ་སྦྱོང་ཁྲིད་སྟངས་འདྲ་ཅིག་ང་གཉིས་མཉམ་དུ་བྱས་བྱས་དེ་འདྲ་ཅིག་ཁྲིད་པ་ཡིན། ད་དེ་མ་ཡིན་པ་གཞན་དག་སྤོ་བོ་ཡ་ལྟ་སྐྱོང་དེ་ག་དེ་ཆ་ཚང་བྱས་པ་རེད་བ། ཨ་ནི་བུ་གསོ་ཁང་དེ་བཙུགས་ནས་ད་ཐོག་མཐའ་བར་གསུམ་ལ་ཡང་དཔལ་འབྱོར་དཀའ་ངལ་དང་ད་དེ་འདྲའི་མང་པོ་ཅིག་ལ་རྒན་ལགས་ཀྱིས་གདོང་ལེན་གནང་དགོས་བྱུང་ཤག་དེའི་སྐབས་ལ་ང་རང་ཚོའི་སྤྱི་ཚོགས་ནང་ནས་ཡང་རྒན་ལགས་ལ་ཡང་ཅིག་རྒྱབ་སྐྱོར་གནང་རྒྱུའི་ཚབ་ལ་ཡང་ལྡོག་ཕྱོགས་ནས་དཀའ་ངལ་བཟོ་ཡ་དང་ཐུགས་ཕམ་གྱི་གནས་ཚུལ་བཅས་མང་པོ་ཅིག་བྱུང་ཡོད་ས་རེད། ཨ་ནི་རྒན་ལགས་མི་གཅིག་གི་ངོས་ནས་ད་ལོ་ངོ་32་རིང་ག་ད་སྤྱི་ཚོགས་ཀྱི་དཀའ་ངལ་འདི་འདྲས་ལ་གདོང་ལེན་གནང་ནས། ལོ་ངོ་32་རིང་ག་2014་བར་དུ་འདི་རྒྱུན་འཁྱོངས་གནང་ཐུབ་ཡག་གི་ད་སྟོབས་ཤུགས་དེ་ག་ནས་བྱུང་རེད། ད་འདི་དྲང་པོ་ཞུ་བས་ན་དཀའ་ངལ་ཡོད་པ་དེ་ད་100%་གཏན་འཁེལ་རེད། དཀའ་ངལ་ཁག་གཉིས་ཐོན་ཡོང་གི་འདུག་གཅིག་སོ་སོའི་རོབ་ཚོད་རྒྱབ་ཐུབ་ཀྱི་འདུག་ག་དེ་འདྲའི་ཅིག་དཔེ་ཡོང་སྲིད་ཀྱི་རེད་བསམ་ས་གཅིག་བློ་ཡུལ་མེད་པ་ཞིག་ཡོང་ཡས་འདུག་ད་སོ་སོའི་ཅིག་ཚོད་དཔག་བྱེད་རྒྱུ་དཀའ་ངལ་དེ་ཡོང་ཡིན་ན་དཀའ་ངལ་གང་ཡང་མི་འདུག་དཔེར་ན་དཔེ་མཚོན་འདྲ་ཞུ་བ་ཡིན་ན། ང་རང་ནང་ལ་ཡ་ད་བྱིས་པའི་གི་ལས་ཀ་ཡག་པོ་ཞིག་བྱས་པ་ཡིན་ན་ལམ་ཆ་གཞན་པ་ག་རེ་ཟེར་ལབ་ན་ཨ་ལས་ཁོ་རང་ལ་ཁེ་བཟང་ཅིག་ཡོད་རེད། ཁོ་རང་ལ་ཁེ་བཟང་མེད་པ་ཡིན་ན་ག་རེ་བྱས་ནས་བྱེད་ཀྱི་རེད་ཅེས་འདི་དཔེ་དེ་ཡོངས་གྲགས་ར་ཞིག་རེད། ད་ལྟ་ཡིན་པའི་ཕལ་ཆེར་100%་ད་གའི་སྒང་ལ་བསྡད་ཡོད་རེད་ཟེར་དུས་སྤྱི་ཚོགས་ཀྱི་བསམ་བློ་འཁྱེར་སྟངས་དེ་ཏོག་ཙམ་སྐྱོ་བོ་ཚོར་གྱི་འདུག་ད་འདི་འདྲ་བོ་གི་དཀའ་ངལ་ག་རེ་ཡོང་ཡིན་ན་འདི་ད་ཡོང་གི་རེད་ཡོང་གི་རེད་བསམ་པ་འདི་འདི་སོ་སོའི་གི་ཅིག་ལས་ཀའི་ཐོག་ལ་ཡ་བློ་ཐག་ཆད་ཐུབ་ཡོད་དགུ་ཆ་རྒྱུན་ནས་ཐེག་གི་མི་འདུག་ད་འདི་མ་ཡིན་པའི་བློ་ཡུལ་མེད་པའི་དཀའ་ངལ་འཕྲད་རྒྱུ་ཅིག་ཡོད་རེད་བ། སྒྲིག་འཛུགས་ངོས་ནས་གཞུང་འབྲེལ་གྱི་སྒྲིག་འཛུགས་ཡ་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཡ་སྒྲིག་འཛུགས་དེ་ཚོའི་ནང་ལ་ཡ་ད་ཕྱག་ལས་གནང་མཁན་གྱི་ཅིག་ཁོ་མི་རེ་རེ་སོ་སོ་སོ་གི་གནས་སྟངས་ཐོག་ནས་ཨ་ནི་ཅིག་ཁོ་རང་ཅིག་སྒྲིག་འཛུགས་ཁོ་རང་བེད་སྤྱོད་བཏང་བྱས་བྱས་ཨ་ནི་དཔེ་བསམ་བློ་ནང་ལ་མེད་པའི་གི་སྡུག་པོ་མང་པོ་ཞིག་བཏང་ཡོད་དུས་དེ་ཧང་སང་ཡས་ཀྱི་དཀའ་ངལ་རེད་ཤག་དཔེ་རྣ་བའི་ཡུལ་ལ་མེད་ཅིག་ཐོབ་ཐོབ་ག་ལས་དེ་འདྲ་ཡོང་ཨ་ནི་རུབ་རྒྱག་ཅིག་གློད་ཡོང་དུས་ཙམ་པ་ཞེ་པོ་ཅིག་དཀའ་ངལ་འདུག་རེད་བ། ད་དེ་འདྲའི་སྐབས་ལ་ཡ་གཟབ་གཟབ་བྱེད་མ་ཐུབ་པ་ཡིན་ན་ཕལ་ཆེར་ཕལ་ཆེར་ད་ལས་ཀ་མཚམས་ཆད་ཡ་ན་རེད་ཤག་ད་ང་རའི་སྐབས་ལ་དེ་དུས་ད་ལས་སེམས་ཚོད་མ་ཚོད་སེམས་ཀྱི་རྩ་བ་རེ་ཞིག་ཟིན་བསྡད་ཡིན་དེ་ག་རེ་ཟེར་ལབ་ན་ཐོག་མར་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་། རྒྱལ་བ་རིན་པོ་ཆེ་ལ་དམ་ཆོས་ཕུལ། ཕྱིས་སུ་ལོ་གཅིག་གི་རྗེས་ལ་ཡ་གཞིས་ཆགས་ལ་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་མཚམས་ལ་ཡ་ས་ཆ་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་རབ་གནས་གནང་། དེའི་གཞུག་གུ་གཞུག་གུ་མ་ཡི་ལོ་མང་པོ་གཞུག་ལ་ཡ་རྒྱལ་བ་རིན་པོ་ཆེ་ཕེབས་སྐབས་ལ་གཟིམ་ཆུང་རང་ལ་མཇལ་ཁ་གནང་། དེ་ནས་དེའི་བར་ལ་ཡ་ཡང་བསྐྱར་ཐེངས་མ་ཁ་ཤས་དེ་འདྲ་མཇལ་རྒྱུ་གོ་སྐབས་དེ་འདྲ་བྱུང་། དེའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དང་པོ་ད་ལ་ཅིག་ཚུར་ཡ་བཀའ་འདྲི་གནང་ཡོད་དེ་དཀའ་ངལ་མི་འདུག་ཐོག་མའི་གི་བསམ་བློ་ཡོད་ནང་དང་ཧུར་ཐག་བྱས་ཤོག་སེམས་ཤུགས་མ་ཆག་བྱས་མུ་མཐུད་བྱས་བྱས་ཧུར་ཐག་བྱས་ཤོག་གསུངས་ཡོད་དུས་ད་འདི་དཔེ་དེ་སྲོག་རྩ་མ་དུ་ཟིན་ཏེ་ངས་བལྟས་པ་ཞིག་ཆགས་ཡིན་དགོས། ད་ག་རང་གི་སྐྱབས་ནས་ང་ལོ་32་ཏག་ཏག་འགྲོ་ཐུབ་རེད་བྱུང་སོང་། ད་དེའི་སྒང་ལ་སྦྱིན་བདག་ཚོས་ཀྱིས་ནས་ཡིད་ཆེས་ཞུ་གི་ཡིན་ན་རོགས་པ་བྱས་ཐེ་ཡོང་དུས་ཙམ་པ་ད་འདི་དུས་ཀྱི་ཨ་ནི་འདི་འདྲའི་བྱས་ཀྱི་ལོ་32་ཕྱིན་ཐེ་རེད་མ་གཏོགས་གཞན་པ་ཡིན་ན་ད་སེམས་ཐག་རང་རེད་ཤག་ད་དེ་བློ་ཡུལ་ལས་འདས་པའི་གི་འདི་འདྲ་དཀའ་ངལ་འཕྲད་ཡོད་འདུག་བ། ཨ་ནི་2014་ལོ་ལ་རྒན་ལགས་ཀྱིས་ད་ལྟ་བུ་གསོ་ཁང་གི་ལས་གཞི་དེ་མཚམས་འཇོག་གནང་འདུག་དེ་མཚམས་འཇོག་གནང་དགོས་པའི་རྒྱུ་མཚན་གང་ཡིན་ནམ། ད་དེའི་རྒྱུ་མཚན་ཨ་མ་ད་ལོ་2014་ཚུན་ཚོད་ཙམ་པ་ད་ངས་ལས་ཀ་འགོ་བཙུགས་ནས་ཅིག་རྒྱུན་རིང་པོ་ཞིག་ཕྱིན་ཚར་རེད་བ། ཕྱིན་ཚར་སྤྱི་ཚོགས་གནས་སྟངས་དེ་ཞེ་པོ་ཅིག་འགྱུར་བ་ཕྱིན་ཚར་རེད། སློབ་གྲྭ་ནང་ཆ་བཞག་ཡིན་ན་ཕྲུ་གུ་ཉུང་ཉུང་ཞེ་པོ་ཅིག་ཆགས་ཚར་ཤག་སྤྱི་བཏང་མི་མང་གི་དཔལ་འབྱོར་གནས་སྟངས་ཐད་ན་ད་ཕྱི་རྒྱལ་ཁག་ལ་ཡ་གཅིག་ནང་མི་རེ་རེ་གཅིག་འགྲོ་སྡོད་དུས་གང་ལྟར་ཚང་མ་དཔལ་འབྱོར་གནས་སྟངས་ཡག་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་ང་རའི་ལས་ཀ་དེ་ད་ཐོག་མའི་དམིགས་ཡུལ་དང་བཅས་པ་ཡིན་ན་ད་ཕལ་ཆེར་དགོས་ཀྱི་མི་འདུག་བསམ་བྱས་ཕལ་ཆེར་2010་ནས་རེ་ཕྲུ་གུ་ལེན་རྒྱུ་ཉུང་དུ་བཏང་ཡིན། བཏང་བྱས་ཀྱང་ཨ་ནི་དེ་འདྲ་2014་ཙམ་ལ་ད་ཕལ་ཆེར་ཕལ་ཆེར་དེ་ག་ཚོད་བྱས་ནས་འགྲིག་ཤག་བསམ་སར་བྱས་ཨ་ནི་དེ་འདྲ་ཞིག་ཐོག་ནས་ཨ་ནི་མཚམས་འཇོག་བྱས་ཡིན་ལགས། ངས་གོ་ཡ་ལ་2016་ལོ་ནས་རྒན་ལགས་ཀྱི་ཕྱག་རོགས་ཚེ་དབང་བློ་གྲོས་ལགས་ཀྱིས་སློབ་གྲྭ་དེའི་ནང་ལ་མུ་མཐུད་ནས་གཞིས་ཆགས་ཀྱི་ཕ་མ་ཚོ་དགུན་ཚོང་ཕེབས་པའི་སྐབས་ལ་ཡང་ཕྲུ་གུ་བདག་ཉར་གནང་སློབ་སྦྱོང་གནང་ཡ་དེ་གནང་བསྡད་ཀྱི་ཡོད་ས་རེད། རྒན་ལགས་ཀྱིས་ད་ལྟ་བར་དུ་གསོ་སྐྱོང་གནང་པའི་ད་སློབ་ཕྲུག་དེ་ཚོ་ད་ལྟའི་ཐད་ལ་ཡ་ཆ་ལ་ཡ་སྤྱི་ཚོགས་ནང་ལ་ཡ་ག་རེ་ག་རེ་གནང་གི་ཡོད་རེད། ད་དེ་ཁོང་ཚོ་སྣ་ཚོགས་ཤིག་འདུག་དཔེ་དེ་ཅིག་གཞུང་ཞབས་ནང་ལ་ཡོད་པ་ཡི་འདུག་ཡང་སོ་སོ་སྒེར་པ་གི་ཚོང་རྒྱག་མཁན་འདི་འདྲ་ཡི་འདུག་ཡང་དེ་ནས་མར་ཅིག་ས་གནས་ནང་ལས་ཀ་བྱེད་མཁན་འདི་འདྲ་འདུག་སོ་སོ་ཕྱི་རྒྱལ་ཁག་ལ་ཡང་མང་པོ་ཞུགས་ཀྱི་འདུག་དེ་ཚོ་དུས་དེ་གའི་དེ་ད་ལྟ་ཁོང་ཚོ་དཔེ་དེ་མང་ཆེ་ཞིག་འདི་ནང་དུ་ཞུགས་རྒྱུ་གལ་མི་འདུག་སོ་སོ་རང་མགོ་ཐོན་བསྡད་པ་མང་པོ་རེད་ཤག་ལགས་སེ་རྒན་ལགས། ཨ་ནི་དེ་རིང་ང་ཚོའི་ལེ་ཚན་ནང་ལ་ཡར་ཕེབས་བྱས་རྒན་ལགས་ཀྱིས་ལོ་ངོ་32་རིང་གི་སྤྱི་ཚོགས་ཀྱི་ཞབས་འདེགས་ཀྱི་ད་བྱ་གཞག་སྐོར་ལ་ཡང་ངོ་སྤྲོད་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་པར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།